ས་ནས་འདི་ནས་གོ་སྐབས་འདི་ནས་གོ་སྐབས་ད་ཁྱོད་རང་གི་དཔེ་གོ་སྐབས་མང་པོ་འགྲོ་ཅིག་ལས་ཁྱོད་རང་གི་ད་ག་འདི་ཟིན་དགོས་ཡོད་གོ་མ་ཚུགས་ཏིས་ཅིག་ཀོན་ཕིའུ་ཤན་དེ་ལས་བསྟན་འཛིན་སེང་གེ་Tarot Divine Guidance ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ཁྱེད་རང་གི་ལོ་རྟགས་ཕག་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་ཆེད་དུ་རེད། ཨ་ནི་ཁྱེད་རང་གི་ནང་མི་སྤུན་མཆེད་གཉེན་གྲོགས་ངོ་ཤེས་མ་ནང་ལ་ལོ་རྟགས་ཕག་ཡོད་མཁན་ཡོད་པ་ཡིན་ན་བརྙན་ཐུང་དེ་གི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་བརྙན་ཐུང་འདི་ག་རེ་སྐོར་ལ་རེད་ཞུ་བ་ཡིན་ན། ཨ་ནི་ག་རེ་ཟ། ལོ་རྟགས་ཕག་གི་ཆེད་དུ་ཕྱི་ཟླ་7པ་ཇུ་ལའི་ནང་ལ་ག་རེ་ག་རེ་བྱུང་གི་འདུག Major and minor ཆེན་པོ་འདི་ག་རེ་ག་རེ་བྱུང་གི་འདུག་དང་ཆུང་ཆུང་འདི་ག་རེ་ག་རེ་བྱུང་གི་འདུག་ཌི་ཊེལ་སྒང་ལ་ང་ཚོ་གི་རི་ཌིང་འདི་བྱས་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་ལའིཀ་ཆེ་ནལ་ལ་སབ་སི་ཀ་རའིབ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཨོལ་རེ་ཌི་སབ་སི་ཀ་རའི་བར་ཡིན་པ་ཡིན་ན་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ང་ཚོ་གི་ད་ལྟ་མེ་ཇར་ཁྱེད་རང་གི་ཆེད་དུ་མེ་ཇར་ལེན་གྱི་རེད། ཏཱ་ར་ཀཱཌ། ཆེན་པོ་འདི་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རེད། ཨོ་ཁེ། The Moon དང་ཤོག་གོ་ར། The Moon ལས་སྲ་མུན་སྟོན་རིམ་པ་ཅིག་ད་ཡ། ཨོ་ཁེ། མུན་ལས་སྲ་འདི་བྱས་ནས་ནེག་སི་ཀཱཌ་ལེན་དགོས་ར། ནེག་སི་ག་རེ། The Fool ལེན་འདུག་ར། ཁྱེད་རང་ཆེད་དུ་The Moon ལས་སོ་ཕུལ་ཀཱཌ་ལེན་འདུག་འགོ་ནས་གཅིག The Chariot ཨ་ཀ། Finally Chariot card ལས་ཀྱི། Nice, wonderful, Chariot. Okay, ཨ་ནི་ད་གཅིག་ལས་ཏེ་just Judgment card ལས་སོ། Okay, ད་ག་རེ་འདུག་ལབ་ན་ཁྱེད་རང་ཚོ་ཁ་ཤས་ཅིག་དཔེ་མུཌ་སུའིང་སྒང་ལ་ཤུགས་ཆེན་པོ་འགྲོ་བསྡད་ཡོད་ས་རེད། སེམས་པ་སྐྱིད་པོ་མེད། ད་ག་བྱེད་དགོས་ཡིན་གོ་མ་ཚོགས་པའི་ཀོན་ཕིའུ་ཤན། ད་ག་བྱེད་དགོས་ཡིན་ན་བསམ་ཀོན་ཕིའུ་ཤན་སྒང་ལ་འགྲོ་བསྡད་ཤི་མེད་འོང་འགྲོ་ཞིག་ཤུགས་ཆེན་པོ་འགྲོ་བསྡད་ཡོད་ས་རེད། དེ་འདྲའི་འགྲོ་ན་ནི་གལ་མི་འདུག་ཇུ་ལའི་ནང་ལ་ཁྱེད་རང་ཚོ་ཀོན་ཕིའུ་ཤན་འདི་ནི་མར་སོལ་བྱེད་ཀྱི་འདུག་ཁྱེད་རང་ཚོ་ཀོན་ཕིའུ་ཤན་འདི་ནི་མར་ཐར་གྱི་འདུག་ཡ། ད་འདི་རེད། འདི་རའིཊ་རེད། འདི་རོང་རེད་ལབ་ཅིག་གདམ་དགོས་འགྲོ་ཡོད་ན་ཁྱེད་རང་ཚོ་དེ་འོང་འདི་ད་འདི་བྱེད་དགོས་ད་འདི་མ་བྱེད་དགོས་ལབ་ཡ་ཅིག་ཡོད་ར། འོང་འགྲོ་ཅིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གི་ནམ་རྒྱུན་ཅིག་ཞེད་སྣང་འགྲོ་ཅིག་ཡོད་ར། སོ་སོ་ཅིག་ག་རེ་ལ་ཞེད་ཀྱི་ཡོད་འོང་འདི་ནི་མར་ཨ་ནི་ཕེས་བྱེད་ནི་ར། ཁྱེད་རང་གདོང་ལེན་བྱེད་ནི་འོང་འདི་ནི་མར་འདོན་ཐུབ་ཡ་སྟོན་གྱི་འདུག་ར། ཞེད་སྣང་འདི་ནི་མར་འདོན་ཐུབ་ཡ་སྟོན་གྱི་འདུག་ཨ་ནི་ཁྱེད་རང་ནམ་རྒྱུན་ག་རེ་ལ་ཞེད་བསྡད་ཀྱི་ཡོད་འདི་ནི་མར་འདོན་ཐུབ་ཡ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་དེ་སྤོབས་པ་ཆེན་པོ་འགྲོ་ཆ་ཡ་ཅིག་མེད་འདོན་ཡ་ཅིག་འོང་འགྲོ་སྟོན་གྱི་འདུག་ཨ་ནི་ག་ལབ་ར། ཁྱེད་རང་ཨིན་ཊུ་ཤན་ཤུགས་ཆེན་པོ་ཆགས་ཀྱི་འདུག་ད་ར། ཨ་ནི་ཌིབ་ཌའུན་ནི་ཁྱེད་རང་ལ་ཨན་སར་ད་ང་ག་བྱེད་དགོས་ན་བསམ་ན་ཨོ་འདི་བྱེད་ལབ་ནི་ཨན་སར་ནང་ལོགས་ནས་ཁོ་རང་སླེབས་འགྲོ་ཡ་ཅིག་མེད་འོང་འགྲོ་པས་ཌིབ་ཌའུན་ནི་ཁོ་རང་ཁྱེད་རང་ལ་ག་ལབ་ར། ཨིན་ཊུ་ཤན་གཊ་ཕི་ལིང་འདུག་ལབ་ར་འོང་འགྲོ་ཤུགས་ཆེན་པོ་ཡོད་རྒྱུ་འགྲོ་ཅིག་ཆགས་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གིས་ད་ལས་ཀ་འགྲོ་ཅིག་འགོ་བཙུགས་དགོས་འགྲོ་བསམ་ཨའི་ཌི་ཡ་འགྲོ་ཁྱེད་ད་འགོ་བཙུགས་དགོས་འགྲོ་བསམ་དེ་ཡོད་ན་ནི་ཇུ་ལའི་མན་ཐི་དེ་ནི་ཁྱེད་རང་འགོ་བཙུགས་དགོས་འདུག་དཔེ་ཡག་པོ་འདུག་འགོ་བཙུགས་ཐུབ་ཀྱི་འདུག་འགོ་བཙུགས་ཀྱི་འདུག་ཡག་པོ་འགྲོ་ཐུབ་ཀྱི་འདུག་ར། ཁྱེད་རང་གིས་ཨ་ནི་འོང་དེ་འདྲ་འགྲོ་ཐུབ་ཡ་འགྲོ་སྟོན་གྱི་འདུག་ད་ཚང་མ་ཚང་བསྡད་ཀྱི་འདུག་ར། ཁྱེད་རང་གིས་འོང་འགྲོ་ཅིག་སྟོན་གྱི་འདུག་འགོ་བཙུགས་ཀྱི་འདུག་ར། ཁྱེད་རང་ད་ལྟ་ཨའི་ཌི་ཡ་རྒྱག་དགོས་ཅིག་མེད་བསམ་ནས་ཇུ་ལའི་མན་ཐི་ལ་ཁྱེད་རང་ལ་ཨའི་ཌི་ཡ་དཔེ་ཡག་པོ་རག་ཡ་འགྲོ་དང་གང་ཅིའི་ཐོག་ཁྱེད་རང་ག་རེ་འགྲོ་ཅིག་འགོ་བཙུགས་དགོས་ད་ལྟ་བསམ་བསྡད་ཀྱི་ཡོད་པ་ཡིན་ནའི་ཇུ་ལའི་ནང་ལ་ཁྱེད་རང་འགོ་བཙུགས་ཐུབ་ཀྱི་འདུག་ཟེར་ར། ཨ་ནི་ད་ཆེ་རི་ཡཊ་ཀཱཌ་སླེབས་དུས་ཁྱེད་རང་གི་དེ་འགོ་བཙུགས། ཨ་ནི་ཁྱེད་རང་ཐག་རིང་པོ་དཔེ་འོང་དེ་སྒང་ལ་འགོ་བཙུགས། ཨ་ནི་ཝིག་ཊོ་རི་ཡང་འདུག་ཡག་པོ་ཡང་དཔེ་ཆགས་ཀྱི་འདུག་ད་ཁྱེད་རང་གི་འགོ་བཙུགས་ཡ་དེ་ག་རེ་ཡིན་ནའི་ཡིན་སྲིད་རེད། རི་ལེ་ཤན་ཤིབ་ཅིག་འགོ་བཙུགས་དགོས། གསར་པ་ཅིག་འགོ་བཙུགས་དགོས་བསམ་གྱི་ཡོད་པའི་གི་བི་ཛི་ནེ་སི་ཅིག་འགོ་བཙུགས་དགོས་བསམ་གྱི་ཡོད་པའི་གི་ཁྱེད་རང་ལས་ཀ་ཅིག་བྱེད་འགོ་བཙུགས་དགོས་བསམ་གྱི་ཡོད་ར། ག་རེ་ཡིན་ནའི་དེ་སོ་སོ་སོ་ཧ་གོ་སོ་སོ་སོ་ལེན་ཡ་ར། ཨ་ནི་འོང་དེ་འགོ་བཙུགས་ཡ་དེ་ཇུ་ལའི་ནང་ལ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་འགོ་བཙུགས་པ་ཡིན་ནའི་དེ་ཆེ་རི་ཡཊ་ད་ར་སག་སེ་སི་ཝིག་ཊོ་རི་བི་ཁྱེད་རང་ཚོ་ལ་འདུག་དཔེ་ཁྱེད་རང་གིས་འོང་དེ་ཐག་རིང་པོ་འཁྱེར་ཐུབ་ཀྱི་འདུག་ལས་ཀ་དེ་ཡིན་ནའི་རེད། བི་ཛི་ནེ་སི་དེ་ཡིན་ནའི་རེད། རི་ལེ་ཤན་ཤིབ་དེ་ཡིན་ནའི་ཁྱེད་རང་གིས་དཔེ་ཐག་རིང་པོ་ཡག་པོ་དཔེ་རྒྱང་རིང་པོ་འཁྱེར་ཐུབ་ཀྱི་འདུག་ལབ་ཤོག་འོང་དེ། ཨ་ནི་དཔེ་ཡག་པོ་འདུག་ར། སག་སེ་སི་འདུག་ར། སེམས་ཁྲལ་མི་འདུག་ཝིག་ཊོ་རི་འདུག་ཁྱེད་རང་གིས་ག་རེ་བྱེད་དགོས་བསམ་ནས་ཁྱེད་རང་བྱེད་མ་ཐུབ་པ་མི་འདུག་ལབ་ཤོག You are very powerful ལབ་ཤོག You can do anything ལབ་ཤོག་ཨ་ནི་འོང་འདུག་མཐུན་གྱི་འདུག་ར། ཨ་ནི་ག་རེ་ཟ། ཇཇ་མེནཊ་ཀཱཌ་སླེབས་འདུག་ར། ཇཇ་མེནཊ་དེ་གིས་ག་རེ་ལབ་ན་ཁྱེད་རང་ཚོ་ལ་དཀོན་མཆོག་གི་གྲོགས་ཡོད་པ་ར། དཀོན་མཆོག་གིས་ཡ་ནི་མ་གཟིགས་དེ་ཡོད་ར། ཁྱེད་རང་གི་དཀའ་ལས་ག་རེ་རྒྱག་ཡོད་ད་ལྟ་བར་དུ་འོང་དེ་གི་འབྲས་བུ་མྱོང་ཡ་ར། འབྲས་བུ་དེ་ཇུ་ལའི་གི་ཟླ་བ་དེ་ནང་སྤྱི་ཟླ་7པ་ནང་ལ་དཔེ་ཡག་པོ་མྱོང་ཐུབ་ཀྱི་འདུག་འོང་འགྲོ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ད་ལྟ་བར་དུ་ཅིག་ག་རེ་སྒང་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་འཕྲོད་བསྟེན་སྒང་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་ནའི་འདི་གི་ད་ཁྱེད་རང་ཚོ་ལ་ད་ལམ་ཁ་ཅིག་ལབ་དགོས་ར། ད་འཕྲོད་བསྟེན་དེ་ལས་ཨ་ནི་གཟུགས་པོ་སྒང་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་ནའི་ཨ་ནི་ཁྱེད་རང་ཚོ་འཕྲོད་བསྟེན་འགྲོ་ཅིག་ར། ད་ག་ལབ་རེད། ཌའི་ཊི་འགྲོ་ཅིག་ཁྱེད་རང་ཚོ་ར་སྨན་འགྲོ་ཅིག་འོང་འགྲོ་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་ནའི་འོང་དེ་གི་དཔེ་ཡག་པོ་འབྲས་བུ་ཐོན་ལས་དེ་ཁྱེད་རང་ཚོ་ཇུ་ལའི་ནང་ལ་ཁྱེད་རང་ཚོ་དཔེ་ཡག་པོ་འབྲས་བུ་ཐོན་ལས་གཟུགས་པོ་ཡག་པོ་ཆགས་ཡ་འགྲོ་དང་ཨ་ནི་ནད་ལས་གྲོལ་ཡ་འགྲོ་དང་ཨ་ནི་དཀའ་ངལ་ག་རེ་འཕྲད་བསྡད་ཡོད་ནའི་འོང་དེ་ཚང་མ་ལས་ཁྱེད་རང་ཚོ་སྒྲོལ་ཐུབ་ཡ་གི་འོང་འགྲོ་ཞིག་སྟོན་གྱི་འདུག་ར། ཇུ་ལའི་འདི་ནང་ལ། ཨ་ནི་ཁྱེད་རང་སྤྱིར་བཏང་ནས་མི་གི་འདི་འདྲ་མི་འདྲ་ཇཇ་འདྲ་བྱེད། མི་གི་ཅིག་ལྟ་དེ་ཁྱོད་ལ་ཁ་འདྲ་བཏང་ཅིག་འདི་འདྲ་བྱེད་ཀྱི་འདུག་བསམ། ཁྱོད་སྐྱིད་པོ་མེད་རྒྱུ་ཆགས་ཀྱི་ཡོད་པ། ཡིན་ནའི་ཇུ་ལའི་དེ་ནས་མར་ཁྱོད་རང་ལ་འོང་དེ་འདྲ་བྱས་མཚམས་བཞག་ས་རེད་ཡོ། ཁྱོད་རང་གི་སོ་སོ་སི་ཊེན་ཌི་ལེན་གྱི་ཡོད་ཀྱི་ར། ད་འོང་དེ་འདྲ་བྱས་མཚམས་བཞག་ས་རེད། ཨ་ནི་ཁྱེད་རང་གི་མི་ལ་ཕར་ཁ་ཤས་ཅིག་གི་རེད། ད་ཡང་མི་ལ་ཕར་ཇཇ་འདྲ་བྱེད། མི་ལ་ཁ་འདྲ་བཏང་། མི་ལ་ཅིག་དམའ་འབེབས་འདྲ་སྐྱོན་བརྗོད་འདྲ་བྱེད་བསྡད་ཀྱི་ཡོད་པ། ཡིན་ནའི་ཨ་ནི་ད་ཨེ་འདྲ་མ་བྱེད། མཚམས་བཞག་དགོས་འདུག་ཁ་ཅིག་ལ་དཀོན་མཆོག་ཡར་སྒང་ནས་མར་གཟིགས་བསྡད་ཡོད་རེད་ལ། ཡ་ཇོ་ལྷ་བླ་མ་གཟིགས་བསྡད་ཡོད་རེད་ལ། འོང་འདྲ་བྱེད་ར། དེ་ཡང་མེ་སེ་ཇི་དཔེ་མི་ཉུང་ཉུང་ཁ་ཤས་ཅིག་བྱེད་འདུག་ད་སོ་སོ་ཧ་གོ་གི་ར། བྱེད་ཀྱི་མེད་ན་བེ་སི་ཊི་རེད། བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་མཚམས་བཞག་དགོས་འདུག་ལབ་ཡ་དེ་སྟོན་གྱི་འདུག་ད་ར། ཨོ་ཁེ། ཨ་ནི་ཁྱེད་རང་ལ་ག་རེ་སླེབས་ཀྱི་འདུག་ཨོ་ཁེ། Two of Cups ར། Two of Cups སླེབས་སོང་། ཨ་ནི་པར་ཊི་ནར་ཤིབ་རེད། ད་ཁྱེད་རང་ཚོ་བྱེད་དུས་ར་ལའིཕ་པར་ཊི་ནར་ཡིན་ནའི་རེད། བི་ཛི་ནེས་པར་ཊི་ནར་ཡིན་ནའི་རེད། སོལ་མེཊ་ཐུག་གི་འདུག་ལབ་བྱས་ཁྱེད་རང་གི་འོང་འདྲ་བྱེད་ར། ཨ་ནི་ད་ལྟ་དེ་Knight of Cups སླེབས་ཀྱི་འདུག་ཨ་ནི་ཁྱེད་རང་ལ་Page of Cups། ཨོ་ཁེ། ཀབ་སི་ཀབ་སི། Knight of Cups and Page of Cups སླེབས་འདུག་ཨ་ནི་ཁྱེད་རང་ལ་ཀབ་ཡང་གོ་ནི་ཀབ་སླེབས་ར། སེ་ལེ་བྷི་རེ་ཤན། སེ་ལེ་བྷི་རེ་ཤན་ར། ཝ། ཀབ་དེ་གི་ད་ཚང་མ་འགྲིག་ནས་གོ་ར་སླེབས་ཀྱི་བམ་རེད། ནའིས་ནའིས། ཡག་པོ་འདུག་ཡག་པོ་འདུག་བྱེད་སྟངས་ནི་ཡག་པོ་འདུག་ཡོ། ཨོ་ཁེ། ཀབ་ཀྱང་ཀྱང་ཨ་ག་ད་ཁོ་ནི་ཀབ་སླེབས་ར། དེ་ཁོ་ནི་དེ་ཀབ་སླེབས་སོང་། ཨ་ནི་སོར་ཌི་ར། ད་གཞི་ནས་སོར་ཌི་སླེབས་ར། ཡང་པེན་ཊི་ཀལ། ཨོ་ཁེ། ད་དེ་པེན་ཊི་ཀལ་སླེབས་ར། ཨ་ནི་སོར་ཌི་སླེབས་ས། ད་གོ་ནི་ལའིན་གཅིག་སྟོན་དགོས་ར། ཨོ་ཁེ། ད་ཁྱེད་རང་ཚོ་ཁ་ཤས་ཅིག་གིས་དཔེ་ཁུར་ཤུགས་ཆེན་པོ་འཁྱེར་བསྡད་ཡོད་ས་རེད་ལབ་ཅོ་ཁུར། ཨོ་ཁེ། ཁུར་ཤུགས་ཆེན་པོ་འཁྱེར་བསྡད་ཡོད་ས་རེད། རེད་པས། ཁ་ཤས་ཅིག་ཨ་ནི་ཁ་ཤས་ཅིག་ཡང་པཱས་ལ་ཤུགས་ཆེན་པོ་ཚུད། པཱས་ལ་ང་དཔེ་སྐྱིད་པོ་ཡ། པཱས་ལ་ཡག་པོ་ཡོད་ཨ་ཅིག་ཅིག་འོ་འདི་འདྲ་བསམ་བསྡད་ཅིག་ཡང་ཀབ་སླེབས་ཏེ། ཨོ་ཁེ། ད་ཁྱེད་རང་གི་ཀར་དེ་འོ་འདི་འདྲ་འདྲ་པོ་ཅིག་རེད། ཨ་ནི་དེ་ཁ་ཤས་ཅིག་གི་ཆེད་དུ་ར་པར་ཊི་ནར་ཤིབ་འདྲ་ཁྱོད་རང་བི་ཛི་ནེས་འདྲ་ཅིག་འགོ་ཚུགས་ཀྱི་ཡིན་ཟེར་ར། ཁྱོད་རང་ཨ་ནི་པར་ཊི་ནར་ཤིབ་འདྲ་བྱེད་དགོས་ཡིན་ན་གཅིག་པུ་བྱེད་དགོས་ཡིན་ན་འདྲ་བསམ་གྱི་ཡོད་པ་ཡིན་ན། ཨ་ནི་པར་ཊི་ནར་ཤིབ་བྱས་ན་ཡག་པོ་འདུག་ད་ལབ་སྟོན་གྱི་འདུག་ར། པར་ཊི་ནར་ཤིབ་བྱས་ན་ཡག་ག་འདུག་ལབ། བི་ཛི་ནེས་སྒང་ལ་རེད། ད་ཡང་ཁྱོད་ཁ་ཤས་ཅིག་གི་ཆེད་དུ་ཡང་ལའིཕ་པར་ཊི་ནར་འདྲ། ད་ང་སིང་གལ་ཡིན། མིང་གལ་འདྲ་ཆགས་དགོས་འདུག་ལའིཕ་པར་ཊི་ནར་འདྲ་ཡོད་ན་ཡག་པོ་འདུག་བསམ་ན་འོང་འདུག་ར། ཇུ་ལའི་ཨ་གསི་དེ་ཟླ་བ་གཉིས་ནང་ལ་ད་ཁྱོད་རང་ལའིཕ་པར་ཊི་ནར་ཐུག་གི་འདུག་ཁྱོད་རང་ལ་དཔེ་ཡག་པོ་འདི་ཡ་ར། ཁྱོད་རང་གིབ་ཨེན་ཊེག་ཁྱོད་རང་གི་ཕར་ག་གམ་མི་དེ་ལ་ཡག་པོ་བྱེད་ཀྱི་འདུག་འོ་ད་གམ་ཚུར་ཡག་པོ་བྱེད་ངེས་བསམ་ཤེས་བྱེད་ངེས་འོང་འདྲ་བྱེད་ར། ཡག་པོ་དཔེ་བྱེད་ཐུབ་ཀྱི་འདུག་ཨ་ནི་སྤྱིར་བཏང་ནི་Knight of Cups སླེབས་འདུག་ར། ཨ་ནི་Page of Cups སླེབས་འདུག་ར། ཨ་ནི་ཁྱེད་རང་ལ་ག་རེ་འདུག་ལབ་ན། ཨི་མོ་ཤ་ནི་ལི་ཁྱོད་རང་གི་ཏིག་ཅིག་ད་བེ་ལེན་སི་ལབ་ར། ཁྱོད་རང་གི་ཏིག་ཅིག་ར་གུཌ་ནིའུ་སི་ཨེ་འདྲ་ལ་སྒུག་བསྡད་ཡོད་ན། ད་ཁྱོད་རང་གི་ར་ད་ནིའུ་སི་ཅིག་ལ་སྒུག་བསྡད་ཡོད་ན། འོ་འདི་ནིའུ་སི་དེ་ཡག་ག་སླེབས་པར་ཤོག་འགྲོ་རེ་བ་རྒྱག་ནས་སྒུག་བསྡད་ཡོད་ན། ཨོ་གུཌ་ནིའུ་སི་དེ་འདུག་ཇུ་ལའི་ནང་ལ་སླེབས་ཀྱི་འདུག་ད་ཁྱོད་རང་ལ་ར་འོ་འདི་གུཌ་ནིའུ་སི་འདུག་ར། ནིའུ་སི་ཡག་ག་ནང་ལ་པོ་ཟི་ཊིབ་ནང་ལ་འདུག་ཨ་ནི་ཁ་ཤས་ཅིག་གིས་ད་ཡང་ཁ་ཅིག་འདུག་ལ་ཨི་མོ་ཤ་ནལ་སྒང་ཏིག་ཅིག་ཕ་ལག་ཅུ་ཨེཊ་འདུག་མུཌ་སུ་ཝིང་འདུག་ཨི་མོ་ཤ་ནལ་ཕ་ལག་ཅུ་ཨེཊ་ཆགས་ཀྱི་ཡོད་ནས། ཨ་ནི་ཇུ་ལའི་དེ་ནང་ལ་ཁྱོད་རང་ཏིག་སི་ཊེ་བལ་ཆགས་ཀྱི་འདུག་ར། ལྷོད་ལྷོད་འདྲ་ཆགས། ཨི་མོ་ཤ་ནལ་ལི་ཡག་པོ་ཆགས་ཀྱི་མེད། ཁ་ཤས་ཅིག་གི་ཕེ་ཤན་སེན་སི་ར་དཔེ་ཡག་པོ་འདུག་ལོ། གོན་སྟངས་དེ་ཚོ་དཔེ་ཡག་པོ་གོན་ངེས་འགྲོ་ཡ་འདུག་དང་ཅིག་མེད། སོ་སོ་སོ་ལ་ཅིག་སོ་རི། ཡག་པོ་བཟོས་ནས་སོ་སོ་སོ་དཔེ་ད་ག་ལབ་རེད། ཡག་པོ་བཟོས་ནས་བསྡད་ཤི་མེད་འོང་འདྲ་ཞིག་སྟོན་གྱི་འདུག་ཁ་ཤས་ཅིག་གི་ཆེད་དུ་ར། ཨ་ནི་ཁྱེད་རང་སྤྱིར་བཏང་ནས་ག་རེ་ལས་ཀ་འདྲ་ཞིག་འགོ་བཙུགས་ནས་ར། ཁྱོད་རང་གི་ཨེགས་པི་རི་ཡན་སི་དཔེ་ཡག་པོ་རག་ས་རེད། ལས་ཀ་དེ་དཔེ་ཡག་པོ་སག་སེ་སི་འདྲ་ཆགས། ཨ་ནི་ཁྱོད་རང་ལ་ཨེགས་པི་རི་ཡན་སི་དཔེ་ཡག་པོ་ཡོད་རྒྱུ་ཆགས་འགྲོ་ཡ་ཆི་མེད་འོང་འདྲ་ཆགས་ས་རེད། ཨ་ནི་ཁྱོད་རང་སྤྱིར་བཏང་ནས་ད་ཁྱོད་རང་ལའིཕ་ལ་ད་པར་ཊི་ནར་ད་ཁྱོད་རང་ལ་ལའིཕ་ལ་ག་ལབ་རེད། ལའིཕ་པར་ཊི་ནར་ཅིག་དགོས་འདུག་འདུག་བསམ་གྱི་ཡོད་ན། ཌེ་རེ་སིང་སེན་སི་སྤྱིར་བཏང་ནས་དཔེ་ཡག་པོ་བྱེད་ངེས་ཅིག་ར། དེའི་ཐོག་ནས་ཁོ་རང་ཁྱོད་རང་ཨ་ལས་ཌེ་རེ་སིང་སེན་སི་ཡག་པོ་བྱེད་ཡོད་ན་ངའི་ལའིཕ་པར་ཊི་ནར་འདི་ཡིན་གྱི་རེད་ལབ་ནས་ཧ་གོ་འགྲོ་ཡ་ཆི་མེད་འོང་། བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། སོ་སོ་སོ་ར་ག་རེ་ལྟ་གི་ཡོད། ཨ་ནི་ཁྱོད་རང་ཚོ་ལ་སེ་ལེ་བྷི་རེ་ཤན་མི་མང་པོ་འཛོམས་ནས་ར་སྐྱིད་སྐྱིད་བཏང་ཡ། ཐུགས་སྤྲོ་བཏང་ཡ། པར་ཊི་བཏང་ཡ། སེ་ལེ་བྷི་རེ་ཤན་བྱེད་ཡ་འོང་དེ་འདྲའི་ཇུ་ལའི་ནང་ལ་ཤུགས་ཆེན་པོ་དཔེ་དཔེ་དཔེ་ཤུགས་ཆེན་པོ་སྟོན་གྱི་འདུག་ར། ཨ་ནི་ཁྱོད་རང་གི་སྤྱིར་བཏང་ནས་འོང་ངེས་ལ་ས་ལས་ཀ་འདི་ཡིན་ནའི་ཁྱོད་རང་ཚོ་ཅིག་བྱེད་དགོས་འགོ་བཙུགས་དགོས་བསམ་བསྡད་ཡོད་ན་པར་ཊི་ནར་ཤིབ་བྱེད་ཡག་པོ་འདུག་ལབ་ནས་སྟོན་གྱི་འདུག་ད་ར། ཀོ་ལེ་བོ་རེ་ཤན་བྱེད་འགྲོ་དང་པར་ཊི་ནར་ཤིབ་བྱེད་ཡག་དང་ཕར་ཚུར་འོང་འདུག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གིས་ད་ག་ལབ་རེད། ཨེན་ཛའི་ཊི་ཀླད་པ་ནང་ལ་དཔེ་བསམ་བློ་འདྲ་མི་འདྲ་འཁོར། ཨ་ནི་དཔེ་དངངས་སྐྲག་འདྲ་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ཅིག་ཇུ་ལའི་འདི་ནང་ལ་ཁྱེད་རང་ཚོས་ག་འདྲས་ད་ཧེན་ཌལ་ག་འདྲས་བྱས་ན་གང་ཤེས། མེ་ཌི་ཊེ་ཤན་འདྲ་བྱེད་ཡ་ཡིན་གྱི་ར། འོང་འགྲོ་གང་ལྟར་ཁྱེད་རང་ཚོ་ལ་ལམ་སྟོན་བྱེད་མཁན་ཡག་པོ་ཅིག་རག་འགྲོ་གི་འདུག་ར། འདི་གི་བྱས་ནས་ཁྱེད་རང་ཚོ་ཨ་ནི་བསམ་བློ་ཨ་འདྲ་ཤུགས་ཆེན་པོ་འཁོར། མཚན་ལ་གཉིད་ཁོ་ར་ཡག་པོ་མ་འགྲོ་དཔེ་ཡོད་ར། བསམ་བློ་འདྲ་མི་འདྲ་འཁོར་བསྡད་ཀྱི་ཡོད། ཨ་ནི་པཱ་སི་གི་སྐོར་ལ་བསམ་བློ་འདྲ་འཁོར། ཨ་ནི་ཡང་ན་ཕིའུ་ཅར་སྐོར་ལ་བསམ་བློ་འཁོར། སེམས་ཁྲལ་འདྲ་ཤུགས་ཆེན་པོ་བྱེད་བསྡད་ཀྱི་ཡོད་པ་ཡིན་ན། ཇུ་ལའི་འདི་ནང་ལ་ཁྱེད་རང་ཚོ་ལྷོད་ཤིག་འདྲ་ཆགས་ཀྱི་འདུག་ར། ཇུ་ལའི་ནང་ལ་སེམས་ཁྲལ་མི་འདུག་ཨེ་འདྲ་བསམ་བློ་འཁོར་བསྡད་ཀྱི་པོ་རོབ་ལེམ་འདི་ཁྱེད་རང་གི་མི་ཚེ་ནང་ནས་ཐོན་འགྲོ་གི་འདུག་ར། ལྷོད་ལྷོད་ཆགས་འགྲོ་གི་འདུག་ཁྱེད་རང་ད་ ད་ར་ཡག་པོ་ཆགས་འགྲོ་གི་འདུག་ག་ཅི་ན་ཁྱེད་རང་ཚོ་ལ་ཡང་གུཌ་ནིའུ་སི་པི་རག་གི་འདུག་གཅིག་བྱས་ན་འོ་འདི་གི་ཡང་ལའིབ་ལ་བི་ཟི་འགྲོ་ཆགས། ཁ་ཤས་ཅིག་གི་ཆེད་དུ་ཡང་ད་ལྟ་བར་དུ་དཔེ་དཀའ་ལས་རྒྱབ། རི་ལེ་ཤན་ཤིབ་ལ་ཡིན་ནའི་རེད། ལས་ཀ་བྱེད་ས་ལ་ཡིན་ནའི་རེད། བི་ཛི་ནེ་སི་ལ་ག་ལ་དཀའ་ལས་རྒྱག་ཁྱོད་རང་གི་ར་དུས་ཚོད་དཔེ་ཤུགས་ཆེན་པོ་བཏང་། དཀའ་ལས་ཤུགས་ཆེན་པོ་རྒྱབ། ཡིན་ནའི་ད་ག་ལབ་རེད། ད་ད་ལྟ་གནས་སྐབས་ཅིག་ད་ཡག་པོ་བི་ཆགས་ཡོད་རེད། ད་ནི་ད་ལྟ་གནས་སྐབས་ཅིག་དེ་སི་སི་ཊག་འགྲོ་ཡོད་རེད། ད་ང་ཁ་ཆེ་བོ་རེད། ད་དེ་རང་ཀོན་ཊི་ནིའུ་མུ་མཐུད་ནས་འདི་རང་བྱེད་དགོས་ཡིན་ན་གི་མཚམས་བཞག་གཞན་པ་ཅིག་བྱེད་དགོས་ཡིན་ན་འགྲོ་དེ་འདྲ་བསམ་གྱི་ཡོད་པ་ཡིན་ན། ཁྱེད་རང་ཚོ་ལ་ར། འོ་འདི་འདྲ་བསམ་གྱི་ཡོད་ན་ཇུ་ལའི་མན་ཐི་དེ་ལ་ཁྱེད་རང་ཚོ་ལ་ཨན་སར་འདི་རག་གི་འདུག་ད་མུ་མཐུད་ནས་བྱས་ན་ཡག་པོ་འདུག་སྤྱིར་བཏང་ནས་ལས་ཀ་དེ་དཀའ་ལས་བརྒྱབ་ད་ལྟ་བར་དུ་སླེབས་བསྡད་ཡོད་ར། ག་རེ་ལ་དཀའ་ལས་བརྒྱབ་ཡོད་ནས་ད་ལྟ་བར་དུ་སླེབས། མུ་མཐུད་ནས་བྱས་ན་ཡག་པོ་འདུག་ར། སྤྱིར་བཏང་ནས། ཨ་ནི་ཇུ་ལའི་དེ་ནང་ལ་ད་སྤྱིར་བཏང་ནས་ཁྱོད་རང་ཚོ་ད་ར་Knight of Swords ར་ཁྱོད་རང་ཚོ་དཔེ་ག་ལབ་རེད། སྐད་ཆ་བཤད་མཁས་པོ་བྱས་ཅི་མེད། དཔེ་མི་ལ་བཤད་མཁས་པོ་བྱས་ཅི། ནམ་རྒྱུན་དེ་ཅིག་ང་མི་ལ་བཤད་ལ་དེ་དཀའ་ལས་འཕྲད་ཀྱི་འདུག་བསམ་གྱི་ཡོད་ན་ཇུ་ལའི་དེ་ནང་ལ་དཔེ་བཤད་མཁས་པོ་བྱས་ཅི། ཁ་ཤས་ཅིག་གིས་དཔེ་ཨེག་ཊིབ་ད་ལས་ཀ་ཡི་དཔེ་ཤུགས་ཆེན་པོ་བྱེད་མཁན་བྱས་ཅི་མེད། ལས་ཀ་དཔེ་དེ་བྱས་དེ་བྱས་དེ་བྱས་དཔེ་བི་ཟི་འགྲོ། ལའིབ་དེ་བི་ཟི་འགྲོ་ཆགས་ཚར་ར། ད་བི་ཟི་ཆགས་ན་ཡག་པོ་ར་ར། ད་ག་སེ་དེ་ཉོབ་ཀྱི་འདུག་བི་ཟི་ཆགས་ན་ཡག་པོ་ར་འོང་འགྲོ་ཅི། ཨ་ནི་བྷི་ལེ་སིང་རང་རེད་ཤག་དེ་ཡང་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་ད་ལྟ་བར་དུ་ཁྱེད་རང་ལ་གོ་སྐབས་ཨོ་མང་པོ་སླེབས་ཡོད་ནི་ཁྱེད་རང་གི་གོ་སྐབས་ཟིན་ཐུབ་མེད། ཤོར་ཤོར། ད་ཁྱེད་རང་ད་ལྟ་ད་ངས་ཅིག་གོ་སྐབས་ཚང་མ་ཤོར་འགྲོ་གི་འདུག་ང་ད་རྒྱལ་ཁ་ཅིག་བྱུང་གི་མི་འདུག་བསམ་གྱི་བ་ཡིན་ན་ཇུ་ལའི་མན་ཐི་ལ་འགོ་ནས་ཁྱེད་རང་ལ་གོ་སྐབས་བཟང་པོ་ཅིག་སླེབས་ཀྱི་འདུག་ཨོ་པོར་ཅུ་ནི་ཊི་ལེགས་ར་འོང་དེ་ལས་ཡག་པོ་ཅིག་སླེབས་ཀྱི་འདུག་ཁྱེད་རང་འོང་དེ་ཟིན་ཐུབ་པ་བྱེད་ལབ་ཅིག་འོང་དེ་སྟོན་གྱི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ར། ག་རེ་ལབ་ན་འོང་ད་ཚང་མ་ཤོར་ཏེ་ད་འདི་རི་ལེ་ཤན་ཤིབ་ཡིན་སྲིད། ད་རི་ལེ་ཤན་ཤིབ་གཅིག་ནང་ཚུད་ཡག་པོ་མི་འདུག་གཉིས་ནང་ཚུད་ཡག་པོ་མི་འདུག་གསུམ་ནང་འོང་དེ་འདྲ་འགྲོ་ཕྱིན་ད་ཡག་པོ་མི་འདུག་འགྲོ་དེ་ཡོད་ན་ཨ་ནི་ཁོ་ནི་ཅང་ར་ཁོ་ནི་རི་ལེ་ཤན་ཤིབ་གོ་སྐབས་ཡག་པོ་མི་བཟང་པོ་ཅིག་ཁྱེད་རང་ལ་ཐུག་ཡ་གི་ར། མི་བུ་ཡིན་ནི་རེད་བུ་མོ་ཡིན་ནི་བཟང་པོ་ཅིག་ཐུག་ཡ་ཁྱེད་རང་ལ་ཅན་སེ་སྟོན་གྱི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ག་རེ་འདུག་ལབ་ན་དཔེ་འགན་ཤུགས་ཆེན་པོ་ཁྱེད་རང་ཚོ་འཁྱེར་ར། འགན་ཚང་མ་ཁྱེད་རང་འཁྱེར་གྱི་ཡོད་ན། ཨ་ནི་ཇུ་ལའི་ནང་ལ་ཏོག་ཙམ་འགན་དེ་གའི་ཕར་ཚུར་བགོ་བཤའ་བརྒྱབ། སོ་སོ་ཏོག་ཙམ་ལྷོད་ལྷོད་དེ་ཅི་མེད་འོང་འགྲོ་བའི་སྟོན་གྱི་འདུག་ད་ར། འགན་དེ་གའི་ཏོག་ཙམ་ཕར་ཚུར་བགོ་བཤའ་རྒྱག་འགྲོ་དང་སོ་སོ་ར། ག་ལབ་ར་ད། བསམ་བློ་ནང་ལ་དཔེ་ཤུགས་ཆེན་པོ་བཟོས། ད་བསམ་བློ་གི་སོ་སོ་ལ་དཀའ་ངལ་འཕྲད་ཀྱི་ཡོད། བསམ་བློ་མང་དྲགས་ནས་དཀའ་ངལ་འཕྲད་ཀྱི་ཡོད། ཨ་ནི་ཇུ་ལའི་ལ་ཁྱེད་རང་ཏོག་ཙམ་བསམ་བློ་ཉུང་རེ་འཁོར་ཡ་ལྷོད་ལྷོད་འགྲོ་ཆགས་ཡ། ཨ་ནི་འགན་འགྲོ་ཤུགས་ཆེན་པོ་འཁྱེར་གྱི་ཡོད་ནས་ཕར་ཚུར་བགོ་བཤའ་བརྒྱབ། སུ་ལ་ཡིན་ནའི་བགོ་བཤའ་རྒྱག་ས་འགྲོ་རག་གི་འདུག་ར། འགན་ཕར་ཚུར་སྤྲད་འགྲོ་དང་སོ་སོ་ཏོག་ཙམ་ཉུང་བ་འགན་འཁྱེར་འགྲོ་དང་འོང་འགྲོ་ཅིག་ར། ཁྱེད་རང་ཏོག་ཙམ་ལྷོད་ལྷོད་འགྲོ་ཆགས་ཀྱི་འདུག་ཇུ་ལའི་ནང་ལ་ར། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཡང་ལས་ཀ་ད་ལྟ་བར་དུ་རྒྱལ་ཁ་བྱེད་མི་གསར་པ་ཅིག་འགོ་བཙུགས་ཀྱི་བསམ་གྱི་ཡོད་ན་ཇུ་ལའི་ནང་ལ་ཁྱེད་རང་ལ་ཨའི་ཌི་ཡ་དཔེ་ཡག་པོ་རག་ཨ་ནི་འོང་འདི་ག་ལ་ཁྱེད་རང་གི་པྲེག་ཊི་ཀལ་ལས་ཀ་ཡེ་བི་བྱེད། འོང་འདི་ཡག་པོ་འགྲོ། ཨ་ནི་དཀའ་ལས་སྡུག་རུས་རྒྱག་དགོས་ཚང་མ་རྒྱབ། ཨ་ནི་ཁྱེད་རང་ལ་སག་སེ་སི་ཡང་འདུག་འདི་ཡིན་དུས་ཁྱེད་རང་གི་ཇུ་ལའི་ནི་མ་ཅིག་ཡག་པོ་ཅིག་ནེམ་ཕེམ་མ་ནི་ཡོད་རྒྱུ་ཡག་པོ་ཅིག་འགོ་བཙུགས་ཀྱི་འདུག་ལབ་ནས་ཞུ་ཡིན་ར། ཁ་ཤས་ཅིག་གི་ཆེད་དུ་ནི་པ་སི་ལ་སོ་སོ་དཔེ་མི་འཆམ་པོ་ཡོད་རྒྱུ་ཅིག་ཡོད་ར། ད་སོ་སོ་དཔེ་འཆམ་པོ་ཡོད་ནི་ཡུན་རིང་པོ་ནས་ཐག་རིང་པོ་ཆགས་འོང་དེ་འདྲ་འགྲོ་ཡོད་ན་ཁྱེད་རང་མགོ་ནས་ཐུག་ཡ་ཅན་སི་འདུག་ཁྱེད་རང་ཚོ་ར། དཔེ་སྙིང་ཉེ་བོ་དེ་འདྲ་མཉམ་དུ་མགོ་ནས་ཐུག་འདི་ག་ནས་ཨོན་ལའིན་ཨོཕ་ལའིན་ག་རེ་ནས་ཐུག་ཟེར་ཐུག་ཨ་ནི་སྐད་ཆ་ཡུན་རིང་པོ་བཤད། དཔེ་སྐྱིད་པོ་བྱུང་ཡ་ཅི་མེད། སྔོན་མའི་སྐོར་ལ་པ་སི་ལ་ང་ཚོ་ཨེ་འདྲ་ཕྱིན་པ་ཨེ་འདྲ་བྱས་སྐྱིད་པོ་བྱུང་ས་དེ་ཅི་དཔེ་སྐད་ཆ་བཤད་ནས་ཁྱེད་རང་དཔེ་ཕི་ལིང་སྐྱིད་པོ་ཅིག་ལས་ཅི་མེད་འོང་འགྲོ་བའི་སྟོན་གྱི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ནི་ར་ད་དཔེ་ད་ཁྱེད་རང་ལ་གོ་སྐབས་མང་པོ་འགྲོ་ཅིག་ག་ས་ནས་འདི་ནས་གོ་སྐབས་འདི་ནས་གོ་སྐབས་ད་ཁྱེད་རང་གི་དཔེ་གོ་སྐབས་མང་པོ་འགྲོ་ཅིག་ལེན། ཁྱེད་རང་གི་ད་ག་འདི་སེམས་དགོས་གོ་མ་ཚུགས་ཏོག་ཙམ་ཀོན་ཕིའུ་ཤན་ཆགས་འགྲོ་ཅིག་མེད། ཨ་ནི་ཡིན་ནའི་ཁྱེད་རང་གི་ཌི་སི་ཤན་འདི་ཡག་པོ་འདི་ལེན་ས་རེད་ཡ། ཁྱེད་རང་བསམ་བློ་ཡག་པོ་བཏང་། ཨ་ནི་དེ་ད་ག་རེ་ལེན་དགོས་རེད། ད་ང་ག་རེ་བྱེད་དགོས་རེད་ལབ་ཡ་ཅིག་དཔེར་ན་ཁྱེད་རང་ལ་ཨའི་ཌི་ཡ་འགྲོ་གི་ནི་ཀླད་པ་ནང་ལ་འདི་ཡ་བྱེད་འདུག་འདི་ཡ་བྱེད་འདུག་ང་འདི་ཡ་བྱེད་འདུག་འདི་ཡ་བྱེད་མང་དྲགས། ཨ་ནི་ཅི་ཡ་པྲེག་ཊི་ཀལ་བྱེད་མ་ཐུབ་ར། ལྷག་བསྡད་ཆོག་ད་ང་ཁ་ཆེ་བར་ད་ཨའི་ཌི་ཡ་མང་དྲགས་ད་ག་འདི་འདི་བྱེད་བར་ད་ར། འོང་འགྲོ་བསམ་དེ་ཡོད་ཡིན་ན་ཁྱོད་རང་ཚོ་ལ་ཨ་ནི་ག་རེ་འདུག་ལབ་ན། ཇུ་ལའི་ནང་ལ་ཁྱོད་རང་གི་དཔེ་ཌི་སི་ཤན་ཡག་པོ་ལེན་ཐུབ་ཀྱི་འདུག་ཨའི་ཌི་ཡ་གཅིག་ཡག་པོ་ཟིན་འདི་ཕོ་ལོ་བྱེད་ཡག་པོ་འགྲོ་ཐུབ་ཀྱི་འདུག་ལབ་ནས་ཞུ་ཡིན་ར། ཁ་ཤས་ཅིག་གི་ཆེད་དུ་ཡང་། ཊེ་རེ་ཝལ་བྱེད་ཐག་རིང་པོ་འགྲོ་དགོས། ཊེ་རེ་ཝལ་བྱེད་དགོས། ཊི་རིབ་འགྲོ་ལེན་དགོས། འོང་དེ་འདྲ་ག་རེ་བསམ་གྱི་ཡོད་པ་ཡིན་ནའི་ཁྱོད་རང་ཚོ་འགྲོ་ཡས་ཀྱི་ཅན་སི་སྟོན་གྱི་འདུག་ཇུ་ལའི་ནང་ལ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ཁ་ཤས་ལའིཕ་པར་ཊི་ནར་ལྟ་དེ་ཡོད་ན་ནི་འདུག་ཁ་ཤས་ཡང་སེ་ལེ་བྷི་རེ་ཤན་པར་ཊི་ཆང་ས། ཨ་ནི་བི་ཛི་ནེ་སི་ལ་ཡིན་ནའི་པར་ཊི་ནར་ཤིབ་བྱས་ན་ཡག་པོ་འདུག་ལའིཕ་པར་ཊི་ནར་ནི་འདུག་ཨ་ནི་ཁྱོད་རང་ཚོ་སྤྱིར་བཏང་ནི་ལའིཕ་ལ་དེ་ལའིཕ་པར་ཊི་ནར་བར་ལ་ཕར་ཚུར་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་ན་འགན་བགོ་བཤའ་བརྒྱབ། འགན་བར་བར་འཁྱེར་དགོས་འདུག་ར། ཁྱོ་ག་སྐྱེ་དམན་གཉིས་ནས་སྐྱེ་དམན་དེ་འགན་ཤུགས་ཆེ་འཁྱེར་དང་ཡང་ཁ་ཤས་ཁྱོ་ག་དེ་འགན་ཤུགས་ཆེ་འཁྱེར། ཨེ་འདི་ཁྱེད་རང་དེ་འགན་ཤུགས་ཆེ་འཁྱེར་མཁན་དེ་ཡིན་པ་ཡིན་ན་ཨ་ནི་འགན་དེ་ཏོག་ཙམ་ཅིག་སྐྱེ་དམན་ལ་སྤྲད་འདུག་ཡང་ཁ་ཤས་ཁྱོ་ག་ལ་ཕར་སྤྲད་འགྲོ་དང་འོ་དེ་འདྲ་འགན་དེ་བགོ་བཤའ་རྒྱག་འགྲོ་ད་ར། འགན་ཤུགས་ཆེན་པོ་ཚང་མ་སོ་སོ་འཁྱེར་བ་ཡིན་ན་སོ་སོ་དཀའ་ལས་དགོས་པོ་རོ་ར། འོ་འདི་མི་གཅིག་གིས་ཨེ་འདྲ་འགན་མང་པོ་འཁྱེར་ཐུབ་མ་རེད་ལབ་ཆོག་རེ་སི་པོན་སི་བལ་ལབ་ཀྱི་འོ་འདི། འོ་འདི་གི་ད་ཕར་ཚུར་བགོ་བཤའ་རྒྱག་འགྲོ། ད་གོ་སྐབས་བཟང་པོ་ནི་ཁྱེད་རང་ཚོ་ལ་སླེབས་ཀྱི་འདུག་ཁྱེད་རང་ལ་གུཌ་ནིའུ་སི་ནི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ད་སོ་སོ་སོ་ལ་ག་རེ་ག་རེ་མེ་སེ་ཇི་དགོས་ཡོད། འོ་འདི་ཚང་མ་ཁྱེད་རང་ཚོ་ལ་རི་སིབ་བྱས་ཡོད། ཁྱེད་རང་ཚོ་ལ་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་།